བཀྲ་ཤིས་བདེ་ལེགས། ངའི་མིང་ལ་མཁར་པ་ལབ་ཀྱི་ཡོད། ཨ་ནི་ད་གཞོན་ནུའི་རྒྱུན་ལས་རྣམ་པ་གསུམ་ཨ་ནི་གིས་ད་ཅིག་ཟས་བཅད་ངོ་རྒོལ་གནང་ནས་ཉི་མ་26་ནང་ལ་ཡ་ཨ་ནི་འདུག་སེ་གནས་བསྡད་པ་དེ་ལ་ཡ་ངས་ཨ་ནི་ངོས་ནས་ད་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱི་དངོས་གནས་དྲང་གནས་རྣམ་པ་གསུམ་པོ་དེ་གིས་ད་ཅིག་ཚོགས་པ་གི་ཨ་ནི་ཅིག་ག་ལབ་དགོས་རེད། ད་ཅིག་མི་མང་འགོ་ཁྲིད་མཁན་གྱི་འགོ་ཁྲིད་ཡིན་པ་སོང་ཙང་ད་ལན་གྱི་རྣམ་པ་ཚོས་ཀྱི་ཨ་ནི་ཅིག་འདུག་སེ་ཟས་བཅད་ངོ་རྒོལ་ཞུ་ཡ་དེ་དངོས་གནས་དྲང་གནས་དམིགས་བསལ་གྱི་ཁྱད་ཆོས་དང་དམིགས་བསལ་གྱི་གཟི་བརྗིད་དང་ཅིག་དམིགས་བསལ་གྱི་ནུས་པ་འདུག་སེ་ཡོད་ཡ་ཅིག་རྣམ་པ་ཚོས་ཀྱི་གནང་བ་དེ་ད་གུས་པས་མཐོང་གི་འདུག་ཨ་ནི་གུས་པའི་གི་ངོས་ནས་ཨ་ནི་རྣམ་པ་ལྷན་རྒྱས་ཀྱི་དངོས་གནས་དེ་འདྲའི་ཙམ་དམ་ཙམ་ཅིག་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཐུབ་ཡ་དང་ཅིག་དམ་ཙམ་ཅིག་བློས་གཏོང་ཡ་དེ་དངོས་གནས་དྲང་གནས་གུས་པའི་གི་ད་སྙིང་ཁོང་རུས་པའི་གཏིང་ནས་རྣམ་པ་ལྷན་རྒྱས་ལ་ཡ་གཞན་པ་གིས་བྱས་མེད་ན་ཐུགས་རྗེ་གནང་ཟེར་ད་བཀའ་དྲིན་ཆེ་ཟེར་དངོས་གནས་དྲང་གནས་གུས་པའི་གི་ད་འཇོན་ན་མ་འཇོན་ན་དངོས་གནས་དྲང་གནས་རྣམ་པ་ལྷན་རྒྱས་ལ་ཡ་གདུང་སེམས་མཉམ་སྐྱེད་དང་ནི་དངོས་གནས་དྲང་གནས་དེ་ཡོད་ཟེར་ཨ་ནི་ཞུ་ཡ་ཡིན། ཨ་ནི་ད་ཅིག་བོད་ནང་ལ་ཡ་དངོས་གནས་དྲང་གནས་དམ་ཙམ་ཅིག་དཀའ་ལས་ཡོད་རེད། ཨ་མདོ་ཁུལ་དུ་དགོན་པ་ནང་ལ་ཡ་ད་ལྟ་ག་ཚོད་དཀའ་ལས་འདུག་ཨ་ནི་དེ་ཙམ་མ་ཡིན་པ་དངོས་གནས་བོད་ཆོལ་ཁ་གསུམ་ནང་ལ་རྒྱ་ནག་གིས་ད་ག་ཚོད་བྱས་ཡོད་མེད་དེ་ངས་ཤེས་དགོས་ཀྱི་མ་རེད། ཨ་ནི་ད་བཙན་བྱོལ་ནང་ལ་ཡ་ང་ཚོ་བོད་པ་ག་ཚོད་ཙམ་ཞིག་ཡོད་རེད། རྣམ་པ་ཚོས་གནང་བ་ནང་བཞིན་སུས་གནང་ཐུབ་ཀྱི་འདུག་ཨ་ནི་དམིགས་བསལ་གྱི་འགོ་ཁྲིད་མཁན་ནང་ལ་ཡ་དེ་འདྲའི་སུས་གནང་ཐུབ་ཀྱི་འདུག་དངོས་གནས་དྲང་གནས་ད་ལན་གྱི་རྣམ་པ་ཚོ་གིས་ཨ་ནི་ཅིག་གནང་ཡ་དེ་དངོས་གནས་དྲང་གནས་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཟི་བརྗིད་ཨ་ནི་དེ་འདྲའི་ལྡན་པ་སོང་ཙང་གུས་པའི་ངོས་ནས་པའི་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་ཨ་ནི་ད་དབྱིན་ཇི་སྐད་དུ་མ་ན་very very specially thank you very much ཞེས་ཨ་ནི་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཨ་ནི་ད་ཅིག་གི་གཞན་པ་ངས་མང་པོ་ཞུ་ཤེས་ཀྱི་མི་འདུག་ཨ་ནི་ཐུགས་རྗེ་གནང་ཟེར་ད་བཀའ་དྲིན་ཆེ་ཟེར་དངོས་གནས་དྲང་གནས་ཞུ་ཡ་ཡིན། ཨ་ནི་ཅིག་གི་ད་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་གནང་བཞག་ཆོག་དེ་ཅིག་ཆུད་ཟོས་སུ་མ་གཏོང་མ་སོང་བར་ཨ་ནི་ཅིག་འབྲས་བུ་ཅིག་དང་ནི་ཅིག་དངོས་གནས་དྲང་གནས་ཅིག་ཕན་ཐོགས་ཅིག་དང་ཅིག་ནུས་ཤུགས་ཅིག་ཨ་ནི་ཡོང་ཐུབ་ཡ་གི་ཨ་ནི་གུས་པའི་དངོས་གནས་དྲང་གནས་སྨོན་ལམ་ཡོད། ཨ་ནི་གུས་པ་གཞན་པ་ཞུ་ཡ་མེད། ཨ་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས།